གཉིས་པ་དེ་ངས་ཀྱི་ཨ་ནི་ག་ཟེར་རེད། འཛིན་སྐྱོང་ལ་ཨ་ནི་དོ་དམ་གྱི་ལེགས་བཅོས་གཏོང་རྒྱུའི་ཁྲིམས་འཆར་ཟེར་རྒྱུ་རེད་ད། འདི་གི་ཁྲིམས་འཆར་ལ་ཡ་ཨ་ནི་ཅིག་ང་ཚོ་འཛིན་སྐྱོང་ལ་ཡ་ཨ་ནི་དོ་དམ་བྱེད་པའི་ཐོག་ནས་ཨ་ནི་ལེགས་བཅོས་ག་འདྲ་ཞིག་གཏང་དགོས་ཟེར་རྒྱུ་རེད། འདི་གི་ཁྲིམས་འཆར་ཅིག་ཏན་ཏན་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་གྲོས་ཚོགས་ནང་ང་ལ་སྤྱི་འཐུས་ཡིན་པའི་ནི་འཁྱེར་འགྲོ་ས་རེད་བསམ་འདུག་འཛིན་སྐྱོང་གི་ཨ་ནི་ལས་ཀ་ལ་ཡ་དོ་དམ་ག་འདྲ་ཞིག་དགོས་འདུག་ཟེར་ན། ད་ལྟ་ང་རང་གི་འཆར་སྣང་དུ་ཆ་བཞག་ཡིན་ན་ད་ང་ཚོ་བོད་པའི་གི་མི་འབོར་འབུམ་གཅིག་ལྷག་ཙམ་ཞིག་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ནང་ཡིན་པས་ན་ང་ཚོའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་ད་ཅིག་སྔོན་མ་60་70་ནང་ལོགས་ལ་ཡ་ད་ཅིག་འཛིན་སྐྱོང་བོད་པ་དེ་ཚོ་ཚང་མ་གཉན་འཕྲང་ཆེ་བའི་དཀའ་སྡུག་ཆེ་བའི་དཀའ་ལས་བརྒྱབ་པའི་སྐབས་ལ་ཡིན་པས་ན་འཛིན་སྐྱོང་རྒྱ་ཆེན་པོ་དེ་ག་ཙམ་ཡོད་མ་རེད་དེ། ལས་ཀ་ཚང་མ་བྱེད་མཁན་ཚོས་ཧུར་ཐག་འབད་ཐག་བྱེད་བྱེད་བྱེད། ལས་ཀ་དེ་ཚོ་ཚང་མ་ཚགས་ཚུད་པོ། འཛིན་སྐྱོང་དེ་ཚོ་ཚང་མ་ཅིག་ཡར་རྒྱས་བཏང་ཡ་ས་ལ་བཏང་། ཅིག་ཧ་རུབ་བ་རུབ་ལས་ཀ་བྱེད་ཐུབ་དགོས་རེད། ད་ཡིན་པས་ནས་ད་ལྟ་ང་ཚོ་མི་འབོར་ཉུང་ཉུང་དེ་འདྲས་ནས་འཛིན་སྐྱོང་རྒྱ་ཆེན་པོ་ཞིག་ཆགས་འགྲོ་རེད། འཛིན་སྐྱོང་རྒྱ་ཆེན་པོ་ཕྱིན་པ་ལ་དཔག་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལས་ཀ་ཚགས་ཚུད་པོ་མེད་པ་ཆགས་འདུག་ད་ཅིག་ཡོད་ར། ཨ་ནི་མི་མང་དྲགས་ལས་ཀ་ཉུང་དྲགས། ཨ་ནི་ལས་ཀ་ལ་འཐུས་ཤོར་འགྲོ་ཡ། ལས་ཀ་ལ་ཨ་ནི་ཅིག་ད་ཨ་ནི་ད་ཅིག་ལྷག་བསམ་རྣམ་དག་གི་གཞུང་ཞབས་ནང་ལ་ཕེབས་མཁན་ཧང་སང་ཡ་མང་པོ་ཡོད་དེ། ཡང་ཅིག་ཁ་ཤས་ཡང་ཅིག་དངོས་གནས་ཁོ་ན་ད་གཞུང་ཞབས་ལབ་ན་ཅིག་རྒྱ་གར་ནང་ལ་བསྡད་ཤོད་ཅིག་ཨ་ནི་ཅིག་སོ་སོའི་ལྟོ་གོས་འཚོལ་སའི་གི་རྣམ་པ་འདྲ་ཅིག་བརྩི་མཁན་ཡོང་གི་འདུག་ར། ཨ་ནི་འདི་འདྲ་ཡིན་ཙམ་པ་ལ་ཅིག་གཞུང་གི་སྒྲིག་འཛུགས་དཔེ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་སྐབས་ཡིན་པའི་ནས་ལས་ད་ང་ཚོ་ཅིག་བཀའ་བློན་གི་ཐུགས་འགན་བཞེས་ཏེ། ཨ་ནི་ལྷན་ཁང་མང་པོ་ཅིག་གི་བཀའ་བློན་ལྷན་ཁང་བཞི་གི་ཐུགས་འགན་ཚང་མ་སྲིད་སྐྱོང་སྤེན་པ་ཚེ་རིང་སྐུ་སྒེར་གྱིས་བཞེས་པ་རེད་ར། འདི་བཞེས་ནས་ཨ་ནི་ཅིག་ལས་ཀ་དེ་གའི་ཚང་མ་ཅིག་ད་ལྟ་ཁོ་ཚོ་མཇུག་འཁྱོངས་པ་རེད། ལས་ཀ་ཚང་མ་ཡག་ཐག་ཆོད་བྱུང་ཡོད་ར། ད་དེ་གི་རྐྱེན་པས་བཀའ་བློན་དེ་གའི་ཚང་མ་གི་ཨ་ནི་ཅིག་ས་མིག་དེ་སྟོང་པ་ཆགས་པ་རེད་པས། སྟོང་པ་ཆགས་པ་ནི་སྟོང་པ་ཆགས་པ་དེ་ལ་ཡ་ཅིག་དགེ་དང་སྐྱོན་གཉིས་ཆ་བལྟས་པས་ན་ང་ནི་དགེ་མང་བ་རུ་མཐོང་འདུག་ར། ཨ་ནི་བཀའ་བློན་དེ་ལ་ཡ་ཐོབ་ཐང་མང་པོ་ཞེ་པོ་ཅིག་ཡོད་རེད། ད་དངུལ་འབོར་གྱི་ཐོག་ནས་ཆ་བཞག་པ་ནི་ང་ཚོ་དཔེ་ཐོག་འབུམ་བརྒྱ་ཕྲག་མང་པོ་ཨ་ནི་འགྲོ་སོང་བཏང་དགོས་ཐུག་ཡོད་མ་རེད་བསམ་གྱི་འདུག་ར། ང་དེ་ཚོའི་ཐོག་ནས་ད་དེ་འདྲའི་ཚོ་དེ་འདྲའི་གི་ཆ་ལ་འདི་ནང་བཞིན་གྱི་ཨ་ནི་ཅིག་འཛིན་སྐྱོང་གི་ནང་ལོགས་ལ་ཡ་ང་ཚོ་ལས་ཀ་བྱེད་མཁན་མི་དེ་ཚོ་མི་དེ་སྤུས་དག་པར་བཏང་། གླ་ཕོགས་མཐོ་རུ་བཏང་། ཡིན་པའི་ནས་ལས་ཀ་བྱེད་མཁན་མི་དེ་ཁ་གྲངས་དེ་ཉུང་རུ་བཏང་དགོས་འདུག་བསམ་གྱི་འདུག་ར། ཨ་ནི་ཁ་གྲངས་དེ་ཉུང་རུ་བཏང་པ་ཡིན་ན་ཨ་ནི་ཅིག་ལས་ཀ་དེ་སྤུས་དག་པོ་ཅིག་བྱས། ཨ་ནི་དོ་ནན་པོ་ཅིག་བྱས། ཨ་ནི་འཛིན་སྐྱོང་གི་སྐྱོང་དུས་ཙམ་པ་ཡིན་པའི་ནས་ཅིག་སྒྲིག་འཛུགས་ཀྱི་ཨ་ནི་ཅིག་དོ་དམ་བྱེད་དུས་ཙམ་པ་ནས་བྱེད་བདེ་པོ་བཀར་བདེ་པོ། ཨ་ནི་ཅིག་ལས་བྱེད་ཁོ་རང་ཡིན་པའི་ནས་ཡོད་པ་དེ་གའི་ཐོབ་ཐང་ཆེ་རུ་བཏང་། དེ་འདྲས་བྱས་པ་ན་ཨ་ནི་འཛིན་སྐྱོང་དེ་ཚགས་ཚུད་པོ་རུ་འགྲོ་ཡ་དང་། ཨ་ནི་འཛིན་སྐྱོང་དེ་དོ་དམ་རུ་འགྲོ་ཡ་དང་། ཨ་ནི་འཛིན་སྐྱོང་དེ་རྒྱ་ཅིག་གཏིང་ཟབ་པོ་ཅིག་ཆགས་ཅིག་དངོས་གནས་ཁོ་རང་སྙོབ་ས་ལ་སྙོབ་ཐུབ་མཁན། ཨ་ནི་ལས་ཀ་བྱེད་ས་ལ་དཀའ་ངལ་མཐོང་ས་མཐོང་ས་ལ་མཐོང་ཐུབ་མཁན་དེ་འདྲས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་ཅིག་ལས་ཀ་ཆུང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 ་ཨ་ནི་ལས་བྱེད་མང་པོ་ཞེ་པོ་ཅིག་ཕར་བགོ་བཤའ་བརྒྱབ་ཚུར་བགོ་བཤའ་བརྒྱབ་དེ་འདྲས་བགོ་བཤའ་བརྒྱབ་བྱེད་དུས་ཙམ་པ་ལ་ཨ་ནི་ཁོའི་ལས་ཀ་རེད་ངའི་ལས་ཀ་རེད་ཁོའི་ལས་ཀ་རེད་ངའི་ལས་ཀ་རེད་བསམ་ཡ་དེ་ཤུགས་ཆེ་རུ་ཕྱིན། ཨ་ནི་ཅིག་དངོས་གནས་ཀྱི་དོ་དམ་པོར་འགྲོ་ཡ་དེ་མེད་པ་བྱས། ཨ་ནི་འཐུས་ཤོར་མང་པོ་ཅིག་འདུག་ཕྱིན་འགྲོ་མེད་འགྲོ་བསམ་གྱི་འདུག་ར། དེ་ནས་འདི་གི་ཐོག་ལ་ཡ་ཨ་ནི་ཅིག་ཁྲིམས་འཆར་ཅིག་ངས་ཡིན་གཅིག་མིན་གཅིག་གྲོས་ཚོགས་འདི་འདྲའི་འགྲོ་ཅིག་ཁྱེར་ནས་འགྲོ་ས་རེད་བསམ་གྱི་འདུག་ད་ཅིག་འཛིན་སྐྱོང་འདི་དོ་དམ་རུ་བཏང་། ཨ་ནི་ཅིག་ལས་བྱེད་ཉུང་རུ་བཏང་པའི་ཐོག་ནས་ཨ་ནི་ཅིག་འཛིན་སྐྱོང་འདི་ཚགས་ཚུད་རུ་བཏང་ཡ། ཨ་ནི་འཛིན་སྐྱོང་ལས་བྱེད་ཡོད་པ་འདི་གའི་ཚང་མ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོའི་གི་ཨ་ནི་ཅིག་ཐོབ་ཐང་ཆེ་རུ་བཏང་ཡ། ཨ་ནི་ལས་ཀ་ཡིན་པའི་ནས་ལྷག་བསམ་རྣམ་དག་དང་དེ་ཚོའི་ཐོག་ནས་ཨ་ནི་ཅིག་ང་ཚོའི་གི་བྱེད་ཡ་ལ་ཡ་ཨ་ནི་ཅིག་དོ་སྣང་ཤུགས་ཆེ་རུ་སླེབས་ཐུབ་ཡ། དེ་འདྲའི་གི་ཁྲིམས་འཆར་ཅིག་ངས་གི་ཨ་ནི་ཁྱེར་ནས་གྲོས་ཚོགས་ལ་འགྲོ་ས་རེད་བསམ་གྱི་འདུག་ར། ཨ་ནི་གསུམ་པ་དེ་ངས་གི་གྲོས་ཚོགས་ནང་ལོགས་ལ་ཡ་ལས་འཆར་ག་འདྲ་རུ་ཁྱེར་ཟེར་ན། ཨ་ནི་གྲོས་ཚོགས་ཀྱི་གྲངས་འབོར་ལ་ཡ་འགྱུར་བ་གཏང་རྒྱུའི་གྲོས་འཆར་ཞིག་ཁྱེར་འགྲོ་ས་རེད་བསམ་གྱི་འདུག་ར། གྲོས་ཚོགས་ཀྱི་གྲངས་འབོར་ལ་ཡ་འགྱུར་བ་ཏན་ཏན་ཞིག་གཏང་དགོས་འདུག་བསམ་གྱི་འདུག་ར། ད་ང་རང་གི་མཐོང་སྣང་བྱས་པ་ཡིན་ན་སྤྱི་འཐུས་47་ལབ་ན་ཧང་སང་ཡག་མང་དྲགས་ཤག་བསམ་གྱི་འདུག་ད་ང་རང་གི་མཐོང་སྣང་ད་དེ་རྦད་ཁོ་རང་མང་དྲགས་ཤག་བསམ་གྱི་འདུག་སྤྱིར་བཏང་བྱས་པ་ཡིན་ན་ང་ཚོ་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོའི་གི་ངོ་བོ་ངོ་ཚབ་པའི་ཨ་ནི་ང་ཚོ་མཚོན་པའི་ཆེད་དུ་ཨ་ནི་སྤྱི་འཐུས་ཆོལ་ཁ་རེ་ནས་10་10་དང་ཨ་ནི་ཆོས་བརྒྱུད་རེ་ནས་གཉིས་གཉིས་བྱས། ཨ་ནི་དེ་ནས་ཨ་ནི་ལྷོ་ཤར་ཨེ་ཤེ་ཡ་དང་ཨ་ནི་ཨ་རི་དང་ཡུ་རོབ་དེ་འདྲ་བྱས་ནས་ད་ང་ཚོ་སྤྱི་འཐུས་དེ་ཚོ་བསྐོས་ཡོད་ཟེར་བ་རེད་དེ། ད་ལྟ་སྐབས་སུ་བབས་པའི་ཨ་ནི་ཅིག་ང་ཚོའི་གི་གྲངས་འབོར་དེ་ཧང་སང་ཡང་མང་དྲགས་ཤག་བསམ་གྱི་འདུག་ད་ང་རང་འདྲ་བོ་ཡིན་པ་ཡིན་ན་ངས་ཀྱི་ཆོལ་ཁ་རེ་ནས་སྤྱི་འཐུས་ལྔ་ལྔ། ཆོས་བརྒྱུད་རེ་ནས་སྤྱི་འཐུས་གཅིག་གཅིག་ཨ་ནི་ཨ་རི་ནས་སྤྱི་འཐུས་ལྔ། ཡུ་རོབ་ནས་སྤྱི་འཐུས་ལྔ། ཨོ་སི་ཀྲོ་ལི་ཡ་ནས་སྤྱི་འཐུས་གསུམ། ཡ། ཡང་མིན་ན་ཅིག་ཡོད་ར། དེ་འདྲའི་ཅིག་བྱུང་པ་ཡིན་ན་ཨ་ནི་ཅིག་སྤྱི་འཐུས་ཀྱི་གྲངས་འབོར་དེ་ཉུང་ངུ་ཡོད་པ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་ཨ་ནི་ལས་དོན་ཚགས་ཚུད་པོ། ཨ་ནི་ཅིག་གྲོས་ཚོགས་དུ་ཚོགས་དུས་ཡིན་ནའི་ལས་ཅིག་མི་འདྲ། མི་ཚང་མ་ནུས་པ་ཡོད་མཁན་དང་མི་ཚང་མ་དངོས་གནས་ཅིག་དོ་སྣང་ཡོད་མཁན། དེ་འདྲའི་རྐྱང་རྐྱང་སླེབས་ཀྱི་རེད་བསམ་གྱི་རེད། ད་ལྟ་གྲོས་ཚོགས་ནང་ལོགས་ལ་མང་པོ་ཅིག་གིས་དཀའ་ངལ་མང་པོ་ཅིག་འཛིན་སྐྱོང་གི་ནང་ལོགས་ལ་བསམ་ཚུལ་གསར་པ་མ་སླེབས་ཡ། འཛིན་སྐྱོང་ནང་ལོགས་ལ་ཡ་ལས་འཆར་གསར་པ་བཟོ་མ་ཐུབ་ཡ། མང་པོ་ཅིག་གྲོས་ཚོགས་ནང་ལོགས་ལ་བསམ་ཚུལ་གསར་པ་མ་སླེབས་ཡ། ལས་འཆར་གསར་པའི་ཐོག་ལ་ཡ་ཨ་ནི་ཅིག་བསམ་ཚུལ་གསར་པ་སྤེལ་མ་ཐུབ་ཡ། ཨ་ནི་ཅིག་བགྲོ་གླེང་གསར་པ་མ་ཡོང་ཡ། དེ་འདྲའི་མང་པོ་ཅིག་གི་རྐྱེན་པས་ཨ་ནི་ཅིག་སྔ་སོང་ད་འགྲོ་རང་ཅིག་ནས་འགྲོ་བསྡད་རྒྱུ་འདྲ་ཅིག་ངས་མཐོང་གི་འདུག་ར། ད་སྔ་སོང་ད་འགྲོ་རང་ཅིག་འདི་འདྲའི་འགྲོ་བསྡད་རྒྱུ་ཅིག་ཡིན་པ་ཡིན་ན་ཅིག་ཁུངས་འཁྱོལ་པོ་ཅིག་དང་ཚགས་ཚུད་པོ་ཅིག་ཏན་ཏན་ཡོང་མ་རེད། ང་ཚོ་སྤྱི་ཚོགས་དེ་དེ་འདྲ་སོང་དེ་ཚོའི་ཐོག་ལ་ཡང་ང་ཚོ་ཏན་ཏན་དོ་སྣང་བྱེད་དགོས་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་མཐོང་གི་འདུག་ངས་དེ་ཚོ་ངས་ཀྱི་གྲོས་འཆར་དེ་ཨ་ཅིག་སྤྱི་འཐུས་ཀྱི་གྲངས་འབོར་ཉུང་དུ་བཏང་པའི་ཐོག་ནས་ཨ་ཅིག་གྲོས་ཚོགས་དེ་ཚགས་ཚུད་པོ་ཡོང་ཡ་གི་ཨ་ནི་གྲོས་འཆར་ཅིག་ངས་ཏན་ཏན་ཡ་ཁྱེར་ནས་འགྲོ་ས་རེད་བསམ་འདུག་ར། འདི་ཚོ་ཐོག་ལ་ཡ་ཅིག་ད་ཞིབ་ཕྲ་བཤད་པ་ཡིན་ན་ཡང་ད་ལྟ་མང་པོ་བཤད་དགོས་འདུག་ར། དེ་ཚོ་ཡང་ཞིབ་ཕྲ་དེ་ཚོ་ཡང་ཅིག་རྗེས་ལ་རིམ་པས་རིམ་པས་ཡང་དོན་ཚན་འདི་ཚོ་ཐོག་ལ་ཡང་ང་ཚོ་གྲོས་བསྡུར་དེ་འདྲ་ཡོང་གི་རེད་བསམ་གི་འདུག་ར། དེ་ནས་ངས་ཀྱི་ཨ་ནི་ག་རེ་དགོས་ཟེར་ན། ང་ཚོའི་གི་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་བརྗོད་ན། འདི་ང་ཚོ་ག་འདྲ་འགྲོ་དགོས་བསམ་གྱི་འདུག་ལབ་ཡིན་ན། ཆོས་སྲིད་ཟུང་འབྲེལ་མིན་པ་བྱས། ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཅིག་ངོ་བོའི་ཐོག་ནས་ང་ཚོ་འགྲོ་དགོས་འདུག་བསམ་གྱི་འདུག་ནི་ད་ལྟ་བར་དུ་ང་ཚོ་ད་ཅིག་ཆོས་སྲིད་ཟུང་འབྲེལ་གྱི་ཐོག་ནས་ང་ཚོ་གི་འཛིན་སྐྱོང་འདི་ལ་འགྲོ་བའི་གི་དགེ་དང་སྐྱོན་བྱེད་པ་ཡིན་ན་ང་ཚོ་སྐྱོན་རྦད་དེ་ཤུགས་ཆེ་ཡོད་ད། ང་ཚོ་ལོ་རྒྱུས་ནང་འདུག་སེ་བལྟས་པ་ཡིན་ན་ཆོས་ལུགས་ཀྱི་བར་ལ་ཡ་འགལ་ཟླ་བྱུང་རྒྱུའི་ལོ་རྒྱུས་མང་པོ་ཡོད་ར། ཆོས་ལུགས་ནང་ལོགས་ལ་འགལ་ཟླ་གི་དམག་འཁྲུག་པ། ཆོས་ལུགས་ནང་ལོགས་ལ་ཡ་དམག་ཤོར་བའི་ལོ་རྒྱུས་མང་པོ་ཞེ་པོ་ཡོད་རེད། དམག་འདི་གའི་ཚང་མ་དངོས་གནས་ཁོ་རང་ཆོས་ཀྱི་གྲུབ་མཐའ་མ་མཐུན་པ་དང་། ཆོས་ཀྱི་ལྟ་བ་མ་མཐུན་པ་དང་། ཆོས་ཀྱི་ད་ཅིག་གྲུབ་མཐའ་མ་མཐུན་པའི་ཐོག་ནས་ཅིག་དམག་ཤོར་བ་དང་། ཆོས་བརྒྱུད་ཀྱི་ད་ཅིག་བླ་མ་ཡིན་ནའི་རེད། དཔོན་པོ་ཡིན་ནའི་རེད། དེ་ཚོ་ཚང་མ་ཅིག་སྲིད་ཀྱི་ནང་ལོགས་ལ་ཐེ་ཇུས་བྱས་ནས་ཨ་ནི་དམག་ཤོར་བ་ཉིད་བསྡུར་བ་ཡིན་ན། བརྒྱ་ཆ་90ལྷག་ཙམ་མང་ཆེ་ཅིག་ཨ་ནི་ཅིག་སྲིད་ཀྱི་ནང་ལོགས་ལ་ཡ་ཆོས་ཀྱི་ཨ་ནི་ཅིག་ཐེ་ཇུས་བྱས་པའི་རྐྱེན་གྱིས། ཆོས་ཟེར་བ་རེད་ད། ཆོས་པས་ཀྱི་ཐེ་ཇུས་བྱས་པའི་རྐྱེན་གྱིས་ཨ་ནི་ང་ཚོ་བཙན་བྱོལ་སྤྱི་ག་སོ་ལོ་རྒྱུས་ནང་ལོགས་དམག་མང་པོ་ཞེ་པོ་ཤོར་ཡོད་རེད། དགའ་ལྡན་ཕོ་བྲང་དབུ་བརྙེས་ནས་ཅིག་འགོ་བཙུགས་ནས་ང་ཚོ་འདུག་སེ་དོ་སྣང་བྱས་པ་ཡིན་ན་དེ་ཚོ་ཚང་མ་ད་དགའ་ལྡན་ཕོ་བྲང་ཟེར་དེ་དགེ་ལུགས་གཞུང་འདྲ་ཅིག་ངོས་འཛིན་བྱེད་དགོས་རེད། དེ་ཚོ་ཚང་མ་གྲུབ་མཐའ་ནང་ཁུལ་ལ་དམག་ཤོར་རེད་དེ། ཆོས་ཀྱི་གྲུབ་མཐའ་ལྟ་གྲུབ་མ་མཐུན་ནས་དམག་ཤོར་རེད་མ་རེད། སྲིད་ཀྱི་ལངས་ཕྱོགས་མ་མཐུན་པའི་ཐོག་ནས་ཨ་ནི་ཅིག་དམག་ཤོར། དེ་འདྲའི་གི་དམག་ཤོར་ཅིག་ཕྱིན་ད་གང་ཅིག་དཀའ་ངལ་མང་པོ་འཕྲད། ང་ཚོ་བོད་ནང་ལ་རྒྱལ་བ་སྐུ་ཕྲེང་13པའི་སྐབས་ཡིན་པ་ཡིན་ན་ཅིག་དངོས་གནས་ཁོ་རང་ཐུགས་བསམ་རྒྱ་ཆེ་བཞེས་པའི་ཐོག་ནས་བོད་རྒྱལ་ཁབ་ཅིག་གསར་ད་ཅིག་བོད་རྒྱལ་ཁབ་ཀྱི་རང་བཙན་གྱི་ཨ་ནི་ཅིག་མཐུན་རྐྱེན་བསྐྲུན་པའི་ཐོག་ནས་རྒྱལ་ཁབ་ཡར་རྒྱས་བཏང་ནས་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་རང་བཙན་གྱི་རྒྱལ་ཁབ་ཅིག་ད་ངོས་འཛིན་ཐུབ་པ་ཅིག་བཟོ་ཡ་ལ་འབད་བརྩོན་ག་ཚད་གནང་ནས་བཀག་སྡོམ་བྱས་ཅིག་མང་པོ་ཅིག་ཨ་ནི་ཅིག་རྒྱབ་ལ་སྐུ་དྲག་ཚོ་དེ་མདུན་ལ་ཨ་ནི་གདན་ས་ཁག་གི་བླ་དཔོན་བླ་མ་ཚོ་དོན་ཅི་བྱེད་ད་གང་བྱེད་ང་ཚོ་གི་ལས་དོན་མང་པོ་ཅིག་ཚགས་ཚུད་མ་བྱུང་བ་ལ་རྐྱེན་པས་འཐུས་ཤོར་འགྲོ་ཡོད་རེད། དེ་ཙམ་པ་ད་ད་ལྟ་ང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་ཏེ་ཆོས་དང་སྲིད་ཟུང་དུ་འབྲེལ་ཏེ་ཡག་པོ་ཁྱོན་ཐུབ་འདུག་ད་ཡིན་ན་ཆོས་དང་སྲིད་གཉིས་ལྡན་པའི་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཅིག་ང་ཚོ་100%རེད་ཟེར་ནས་ཆོས་དང་སྲིད་དེ་ཟུང་དུ་འབྲེལ་རྒྱུ་མི་འདུག་ཟེར་ཞོར་འདི་ག་ལ་ཡང་ངས་གྲོས་འཆར་ཏན་ཏན་འཁྱེར་འགྲོ་ཟེར། ཆོས་དང་སྲིད་ཟུང་དུ་འབྲེལ་བའི་སྟེང་གི་ང་ཚོ་རྒྱལ་རབས་ཀྱི་ནང་ལོགས་ཡིན་པ་ཡིན་ན་ཅིག་འཛམ་བུ་གླིང་རྒྱལ་སྤྱིའི་སྒང་ལ་ཡང་བཤད་ག་འགྲོ་དུས་མི་མང་ཚང་མ་ཡིད་མ་ཆེས་ཀྱི་གནས་ཚུལ་མང་པོ་ཞིག་ང་ཚོ་རྒྱལ་རབས་ནང་ཡོད་རེད། ད་ཅིག་ལྷ་དང་བླ་མའི་ལུང་བསྟན་ལབ་འགྲོ་དང་ལྷ་གི་ལུང་བསྟན་ལབ་འགྲོ་དང་འདྲ་དང་ཨ་ནི་ལྷ་གི་ཅིག་སྐད་ཆ་བཤད་ལབ་འགྲོ་དང་འདི་ཚོའི་སྲིད་མང་པོ་ནང་ཁྱེར་ཡོང་དུས་ཙམ་པ་ཅིག་དེ་ཚོ་རྨོངས་དད་རེད་བ། ད་འཛམ་བུ་གླིང་གཞན་པ་ཅིག་ང་ཚོ་ཅིག་རྨོངས་དད་ཆགས་འགྲོ་ར། དེ་ཚོའི་ཐོག་ལ་ཡང་ཅིག་ང་ཚོ་དོ་སྣང་བྱས་ཏེ་གལ་ཆེན་པོ་མཐོང་འདུག་འདིའི་ཐོག་ལ་ཡང་ད་ཅིག་གཏིང་ཟབ་པོ་བཤད་ནས་མང་པོ་བཤད་དགོས་ཐུག་ས་རེད། དེ་ནི་ཙམ་པ་ལ་ནི་འདིའི་ཐོག་ལ་ཡང་ངས་གྲོས་འཆར་ཅིག་ཏན་ཏན་འཁྱེར་ས་རེད། འདི་ངས་ཀྱི་ང་རང་གི་བསམ་བློ་དང་ད་ཨེ་འདྲའི་འདྲ་ཅིག་འཁྱེར་ནས་འགྲོ་གི་ཡོད་ར། ད་འདི་ངས་ཀྱི་སྤྱི་འཐུས་ཅིག་ཆགས་པ་ཡིན་ན་ཅིག་ང་རང་གི་ག་འདྲ་ཞིག་ཡིན་པས་ཟེར་ཅིག་ར། འོ་འདི་ཚོ་ཨ་ནི་ངས་ཀྱི་བསམ་བློ།